མདོ་གཉིས་པ་བོད་པའི་གི་ཨ་ནི་མདོ་གཉིས་པ་དེ་ག་རེ་སྟོན་ཡ་ཡིན་ལབ་པ་ཡིན་ན་ཁྱེད་རང་ཚོ་ལ་བྱུ་རུ། བོད་བུ་མང་པོ་ཅིག་གིས་བྱུ་རུ་ལབ་ཡ་ཚིག་གོ་མྱོང་རྒྱུ་རེད། པཱ་ལགས་ཨ་མ་ལགས་ཚོ་རྟག་པར་གོ་གི་རེད། བྱུ་རུ་གཟི་གཡུ་བྱུ་རུ་ལབ་ཡ། ཡིན་ནའི་བུ་མང་པོ་ཅིག་གིས་བྱུ་རུ་འདི་ག་འདྲ་ཡོད་མེད་ཧ་གོ་མི་འདུག་ཨ་ནི་ད་རིང་དེ་ངེད་ཀྱིས་ཁྱེད་རང་ཚོ་ལ་བྱུ་རུ་དངོས་གནས་ག་འདྲ་ཡོད་མེད་ཀ་ལར་འོ་འདི་སྟོན་གྱི་ཡིན། ཨ་ནི་འོ་ད་འདི་རེད། བྱུ་རུ་དངོས་གནས། བྱུ་རུ་འདི་ཨ་ནི་ཀ་ལར་ཚོན་ཁྲ་དམར་པོ་ནང་ལ་རེད། ཨ་ནི་དམར་པོ་དམར་པོ་ག་འདྲ་ནང་ལ་ལབ་ན་ཀ་ལར་པིང་ནས་དམར་པོ་དམར་རྐྱང་བར་དུ་ལ་ཨ་ནི་བྱུ་རུ་གི་ཚོན་ཁྲ་ཡོད་རེད། ཨ་ནི་གོང་འདྲ་བོ་ཅིག་བཞག་པ་ཡིན་ན་ཨ་ནི་བྱུ་རུ་འབུར་ཙག་ད་འདི་ད་ལྟ་འདི་འདི་འབུར་ཙག་འདྲ་བོ། ད་འདི་འབུ་གིས་ཟ་རྒྱུ་རེད། འདི་འབུ་གིས་ཟ་ནས་འདི་ཞིག་ཡོད་རེད། གལ་སྲིད་འདི་འབུ་གིས་མ་ཟ་ན་ཡང་ཚོ་ཡག་ག་བརྩི་དགོས་རེད། ཨ་ནི་བྱུ་རུ་འདི་གྱོན་པ་ཡིན་ན། བྱུ་རུ་གི་ཁེ་ཕན་ག་རེ་ཡོད་ལབ་པ་ཡིན་ན། བྱུ་རུ་གྱོན་པ་ཡིན་ན་མི་ང་རྒྱལ་ཚ་བོ་དེ་ཚོ་ཡིན་ན་ཨ་ནི་རླུང་མར་བཅག་གི་རེད་ལབ་པ། ད་ཁྱེད་རང་ཚོ་next time ཨ་ནི་བྱུ་རུ་མཐོང་ན་ཨ་ནི་please བྱུ་རུ་ཡིན་པ་ངོ་ཤེས་པ་བྱས་ཡིན། ད་འདི་this is བྱུ་རུ། ཚོན་ཁྲ་བྱུ་རུ་འདི་ཚོན་ཁྲ་འདི་ནང་ལ་རེད།